ང་བསམ་ཚུལ་ངས་ད་ལྟའི་དུས་ཚོད་དེ་གོ་སྐབས་ག་དུས་བྱུང་བ་ཡིན་ན་ཡང་ངས་འདི་ཞུ་འདོད་ཡོད། ངའི་གི་མཐོང་ཚུལ་དང་འདི་ནང་ལོ་དེང་སང་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་གནས་སྟངས་དེ་ཨ་ནི་གཅིག་གི་གནས་བབ་གལ་ཆེན་པོ་ཞེ་པོ་ཅིག་སྒང་སླེབས་བཞག་བསམ་གྱི་འདུག་ད་ཚང་མས་མཁྱེན་གསལ་རེད། རྒྱལ་སྤྱིའི་ནང་ལོགས་ནི་གཅིག་ཆབ་སྲིད་ཀྱི་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་གཅིག་གི་དེ་འདྲ་ཡིན་དུས་ཁོང་གཅིག་གི་དེའི་གི་དུས་ཚོད་དེ་འགྱུར་བ་ཆེན་པོ་ཕྱིན་བཞག་པའི་དུས་ཚོད་དེ་ང་ཚོ་གི་ཆུད་ཟོས་སུ་མ་བཏང་པ་ཅིག་ཏུ་གོ་སྐབས་དེ་ཟིན་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙང་ང་རང་ཚོ་གི་ད་ཅིག་གི་ཆབ་སྲིད་ཀྱི་འགྱུར་བ་ཆེན་པོ་འགྲོ་བཞིན་པ་དེ་ནི་ང་ཚོའི་གི་ཅིག་གི་ལེགས་ཆ་ག་རེ་ལེན་ཡ་ཡོད་རེད་ཟེར་ན། ཕྱི་རྒྱལ་གྱི་རྒྱལ་ཁབ་དེ་ཚོ་དངོས་གནས་ཅིག་སྟོབས་ཤུགས་ལྡན་པ། ཨ་ནི་ཁོ་རང་ཚོ་ཤེས་ཡོན་ཞེ་པོ་ཅིག་ཡོད། ཁོ་རང་ཚོ་གི་ཨ་ནི་ཉམས་ཞིབ་ཅིག་ད་ཨ་ནི་དཔེ་སྟོང་ཕྲག་མང་པོ་think tank ཅིག་ཡོད་པ། ཨ་ནི་expert ཡོད་པ་གི་ལུང་པ་དེ་འདྲ་རེད། ཡིན་ན་ཡང་ད་དེང་སང་ཁོང་ཚོ་ཚང་མས་ཀྱི་རྒྱ་ནག་སྐོར་ལ་ང་ཚོའི་སྲིད་ཇུས་འཛིན་སྟངས་དེ་ནོར་བཞག་ང་ཚོ་རྦད་མགོ་སྐོར་ཐེབས་བཞག་སྲིད་ཇུས། ང་ཚོ་བོད་པ་ཚོ་གི་ལོ་30 40་ཙམ་དེ་ལབ་བསྡད་ཀྱི་ཡོད་རེད། གཞུང་དེ་ཚོ་ལ། དེ་ཡིན་ཙང་ང་ཚོའི་གི་ཕལ་ཆེར་ཞིག་གི་གྲངས་ཀ་ཞེ་པོ་ཞིག་སྐྱོ་ཡ་ཡོད་ཀྱི་མ་རེད། Economic statistics དང་དེ་འདྲ་འདྲ་མི་འདྲ་སྐྱོ་ཡ་ཡོད་མ་རེད་ད། ང་ཚོ་ལོ་སྟོང་ཕྲག་མང་པོ་རྒྱ་མི་མཉམ་དུ་ཤི་མྱོང་གི་ཡིན་ཙང་རྒྱ་མི་གི་ནི་བསམ་བློ་བཏང་སྟངས་དང་རྒྱ་ནག་གི་ཅིག་གི་རྒྱལ་ཁབ་ཀྱི་ངོ་བོ་དེ་དང་སྤྱོད་པ་དེ་ང་ཚོས་ཧ་གོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ཁོང་ད་ལྟའི་གི་གནས་སྟངས་དེ་ལོ་འཛམ་བུ་གླིང་ནང་ལོ་རྒྱ་ནག་ཐོག་ལོ་ལངས་ཕྱོགས་གསར་པ་ཅིག་དང་ལྟ་ཕྱོགས་གསར་པ་ཅིག་ཆགས་ཡག་གི་ཆགས་ཀྱི་ཡོད་རེད། དེའི་གི་སྐབས་དེ་ང་ཚོའི་གི་བོད་པ་ཚོས་གི་ཨ་ནི་ཤུགས་རྒྱབ་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་རྒྱ་ནག་གི་ཟེར་མི་དེ་གཅིག་སྡུད་ཀྱི་གཞུང་ཅིག་ཡིན་ཙང་ཕྱི་ལ་འདུག་ཕྱི་ནས་བལྟས་བསྡད་པ་ཡིན་ན་ཁོང་ཚོ་རྫིག་པོ་ཞེ་པོ་ཞིག་པ་འདྲ་ཆགས་པོ་ཞེ་པོ་ཞིག་པ་འཛམ་བུ་གླིང་ནང་སྟོབས་ཤུགས་ཆེ་ཤོས་དེ་ཁོ་རང་ཚོ་ཆགས་ཀྱི་ཡོད་ལབ་ཀྱི་ཡོད་རེད་ཟེར། ཞིབ་ཚགས་པོ་ཡག་པོ་བྱས་བལྟས་པ་ཡིན་ན་ཁོང་ཚོ་དཔེ་མི་སྲིད་ཀྱི་དཀའ་ངལ་ཡོད་རེད། ཁོ་རང་ཚོ་ལ་ནང་ཁུལ་གྱི་དཀའ་ངལ་ཡོད་རེད། དཀའ་ངལ་ཆབ་སྲིད་ཀྱི་དཀའ་ངལ་དེ་ཡོད་དགོས་བྱུང་། དཔལ་འབྱོར་དཀའ་ངལ་ཡོད་རེད། ནང་གི་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་ཡོད་རེད། འདྲ་མི་འདྲ་མང་པོ་ཞིག་དཀའ་ངལ་འཕྲད་ཡོད་རེད། དེ་ཡིན་ཙང་རྒྱ་ནག་སྲིད་གཞུང་དེ་ད་ལྟ་གནས་བཞག་པ་ནང་བཞིན་ཞིག་གི་ཡུན་རིང་པོ་འགྲོ་ཐུབ་མ་ཡང་མིན་ནི་ད་ལྟ་ཡང་ཨ་ནི་གདུག་རྩུབ་ཆེ་རེད་དེ་མཁྲེགས་པོ་ཅིག་གི་ལམ་ཁ་ཅིག་གི་འགྲོ་གི་རེད། ཡང་མིན་ནི་གུ་ཡངས་ཅིག་གི་ལམ་ཁ་སྒང་ལ་འགྲོ་གི་ཡོད་རེད། དེ་ཡིན་ཙང་དུས་ཚོད་གལ་ཆེན་པོ་ཞེ་པོ་ཞིག་གི་ད་ལྟ་ཤར་ཡོང་གི་ཡོད་རེད། དེའི་སྐབས་དེ་ང་ཚོ་བོད་པ་ཚོ་གི་ཅིག་གི་སེམས་ཤུགས་མ་བརླག་པ་བྱས་ཏེ་ནུས་པ་ཚང་མ་མཉམ་སྤུངས་བྱས་ཏེ་བོད་པའི་འཐབ་རྩོད་སྐོར་ལ་ཨ་ནི་ཅིག་གི་decisive ལས་ཀ་ཅིག་བྱེད་ཐུབ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རེད། ད་ཐོག་མའི་མཇུག་སྐྱོང་དེ་ལ་འདི་ཞུ་འདོད་བྱུང་སོང་། ད་དམངས་གཙོའི་སྒྲིག་འཛུགས་འདི་ག་རེ་ཞུ་དགོས་རེད་ཡ། འཛུགས་སྐྲུན་བྱེད་ཡ་ལ། རེད་བ། སྒྲིག་འཛུགས་ག་འདྲས་འདྲ་པོ་བྱས་ནས་ཡ་འཛུགས་སྐྲུན་བྱེད་དེ་ཁག་པོ་ཞེ་པོ་ཞིག་རེད། དུས་ཚོད་རྒྱུན་རིང་པོ་ཞིག་འགོར་གི་རེད། ད་སྐྱབས་མགོན་རིན་པོ་ཆེ་གིས་1950་ནས་འགོ་བཙུགས་བྱས་བཙན་བྱོལ་ལ་ཕེབས་བྱས་1960་ནས་ཕྱིན་ནས་ད་འདིའི་ཐོག་ལ་དམངས་གཙོའི་ལམ་ཁ་ལ་ཕེབས་ཐུབ་པའི་ཕྱག་ལས་གནང་བྱས། ད་2010 2011་དེ་འདྲས་བྱས་བྱས་ལོ་50 60་གི་project ཅིག་རེད་བ། ད་ཡིན་ནའི་སྒྲིག་འཛུགས་འདི་གཏོར་བཤིག་བཏང་ཡ་ལ་ཡང་ལས་སླ་པོ་ཞེ་པོ་ཅིག་ཡོད་རེད། རེད་བ། མཐའ་མ་དེ་གཏོར་བཤིག་འགྲོ་དུས། དེ་ཡིན་དུས་ང་ཚོས་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཚོ་མི་མང་ཚང་མས་ཀྱི་རེད་བ། དེ་གཅིག་རེད། ཨ་ནི་ད་སྲུང་སྐྱོབ་བྱེད་དུས་དམངས་གཙོ་སྲུང་སྐྱོབ་བྱེད་དུས། སྒྲིག་འཛུགས་དང་གཅིག་ཡོད་རེད་བ། པར་ལི་མེན་ཊི་ཁ་ས་དེ་democratic institution གཅིག་པོ་མ་ཡིན་པ། བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་གཅིག་པོ་མ་ཡིན་པ། རེད་བ། གྲོས་ཚོགས་སྲུང་སྐྱོབ་བྱེད་ཡ་གཅིག་པོ་མ་ཡིན་པ། སྒྲིག་འཛུགས་དེ་ཚོ་གཅིག་པོ་མ་ཡིན་པ། སོ་སོའི་གི་དམངས་གཙོའི་གི་བསམ་བློ་ཅིག་རེད་བ། ལྟ་གྲུབ་དང་སྒྲིག་འཛུགས་གཉིས་ཀ་ཐོག་ལ་འབད་བརྩོན་བྱེད་ཐུབ་པ་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་